རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ཡང་ངས་ང་ཚོ་ནས་ཁ་སང་ནས་དེ་ག་ནས་དེ་མ་བསྒྲིགས་ཡོང་ད་ཡི་གེ་གཅིག་ཤར་ཡོད་མ་རེད། ཀ་ར་ཏ་ཏྲ་དེ་དེ་ནས་ཀུ་ཀུ་དེ་ནས་ཕྱིར་ལོག་དེ་ཤར་ཡོད་མ་རེད། ཨ་ནི་དེ་ག་འདྲ་བཟོ་གི་ནས་ད་ལྟ་ངོ་སྤྲོད་བྱས་ཡིན། འདི་ཀ་ར་ཏ་ཏྲ་དེ་མ་ཤར་བ་ཡིན་ས་ནས་འདི་ནག་པོ་ཆགས་ད་ཅིག་ད་དམར་པོ་འདྲ་བོ་ཅིག་འདུག་ཨ། འདི་དམར་པོ་དེ་ད་ག་རང་བར་རོ་དེ་ནས་ས་མཚམས་དེ་ནས་གསལ་བཤད་ན་འགྲིག་གི་རེད། ད་དེ་ལ་ག་རེ་ཡོང་ཡོད་མ་རེད་ལབ་ན་ནི་འདི་ལ་ཀུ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 ་ཕྱིར་ལོག་རྒྱུ་དེ་ཡོང་མི་འདུག་ཨ་ནི་དེ་ཡོང་མེད་ས་ནས་ག་འདྲས་སྒྲིག་དགོས་རེད་ལབ་ན་ནི་འདི་ནང་ལ་འགྲོ། ཨ་ལེ་གོང་དུ་དེ་ཡིན་ས་མ་རེད། བྲིས་པའི་ནང་ལ་འགྲོ། ནི་འདིའི་ནང་ལ་འགྲོ། འདི་གཅིག་ནན། ད་དེ་རེད། འདིའི་ནང་ལོགས་ལ་ག་རེ་ཡིན་ན་ཡོད་རེད། ཆ་ཚང་ཡོད་རེད། འདུག་སེ་བྱས། འདི་ཚོ་ཕར་འཐེན་ཚུར་འཐེན་འདི་འདྲ་བྱས་ང་ཚོ་ནས་སོ་སོ་ནས་ཆེ་ཆུང་འདྲ་བོ་ག་རེ་བྱེད་དགོས་ན་བྱས་ན་འགྲིག་གོ་རེད། འདུག་སེ་བྱས། ད་ཕ་གི་མཚམས་ལ་ཤར་བ་ར། ད་ལྟ་དེ་ཀུ་ཀུ་དེ་གསུམ་ནས་ནི་མཚམས་ལ་ཤར། ད་དེའི་སྒང་ལ་ཀུ་ཀུ་ཕྱིར་ལོག་རྒྱུ་ཅིག་སྐྱོན་དགོས་ར། ད་འདི་ཀུ་ཀུ་ཕྱིར་ལོག་རྒྱུ་རེད་ཨ། འདི་གཅིག་གཅིག་ནན། ཨ་ལེ་སླེབས་མ་སོང་། མ་སླེབས་ན་ནི་ཡི་གེ་དེ་གསར་བ་ཅིག་བརྒྱབ་བྱས་ན་ད་ཕལ་ཆེར་ཡོང་གི་རེད། སླེབས་མ་སོང་ཨ། སླེབས་མ་སོང་ན་ག་རེ་བྱེད་དགོས་རེད། ཡི་གེ་དེ་ཆ་ཚང་བསུབ། ཨ་ནི་ག་ཅིག་བྱས། ཨ་ནི་དེ་ར་ཏ་ཡོད་ཅོ་ཅིག་ཀུ་ཀུ་ཕྱིར་ལོག་རྒྱུ་དེ་ཅིག་ནན་ད་ག་རང་འགྲིག་འགྲོ་ཨ། འོ་དོ་སི་རེད་ཤག་ཨ་ནི་ཆ་ཚང་འདི་འདྲ་བྱེད་དགོས་རེད། དེ་རྗེས་ལ་ཨ་ནི་དེ་ཚོ་གཅིག་མ་ཡོང་བ་ཙམ་གྱིས་ཚར་གི་མ། འདི་རིགས་མང་བོ་ཅིག་ཡོད་རེད། ཨ་ནི་མང་བོ་དེ་མཉམ་དུ་ཨ་ནི་ག་རེ་བྱེད་དགོས་ནས་ཨ་ནི་དེ་ངས་ཅིག་བསྟན་དགོས། འདི་འདྲའི་འདྲ་བོ་མ་ཡོང་བ་ཡིན་ས་ཨ་ནི་དེ་ཁོ་པི་ཅིག་བྱས། ཨ་ནི་ད་དེ་ང་ཚོ་ཡོང་རྒྱུ་དེ་རེད་འདུག་ཡོང་ཚར་རྒྱུ་ཡིན་ས་ནི་འདི་བ་ཤར་ཤོག་ཨ་ནི་སྒང་གི་དེ་ཁ་སང་མ་ཡོང་རྒྱུ་རེད་འདུག་མ་ཡོང་རྒྱུ་ཁོ་རང་ནང་ལ་ནི་དང་པོ་དེ་ཚར་ཁོ་པི་ཅིག་ལེན་དགོས་རེད། ཨ་ནི་འདུག་སེ་གཅིག་གཉིས་ཆ་ཤག་ཨ་ནི་གཅིག་དེ་ནི་མ་ཡོང་རྒྱུ་རེད། སྒང་མ་དེ་འོག་དེ་ཡོང་རྒྱུ་རེད། ཡོང་རྒྱུ་ང་ཚོ་སྒྲིག་བྱ་རྒྱུ་རེད། དེ་ནི་ག་འདྲ་བྱེད་དགོས་རེད་ལབ་ན་ནི། འདུག་སེ་བྱེད་དགོས་རེད། འདུག་སེ་བྱས། ཨ་ནི་Control F མནན་དགོས་རེད། Control F མནན་ཚར་བའི་རྗེས་ལ་ནི་འདི་སླེབས་གི་འདུག་ཨ་ནི་འདི་སླེབས་ཚར་བའི་རྗེས་ལ་ནི་སྒང་མ་མ་ཡོང་རྒྱུ་དེ་སྒང་ལ་འགྲོ་དགོས་རེད། ཨ་ནི་སྒང་ལ་བྱ་དགོས་རེད། ཨ་ནི་ད་སྒང་གི་དེ་ནི་མི་དགོས་ལབ་དགོས་རེད། ཨ་ནི་འོག་མ་གསར་བ་དེ་ནི་ད་ག་རང་ནི་འོག་ལ་བྱ་དགོས་རེད། ག་རེ་ཟེར། སྒང་གི་དེ་ཨ་ནི་སྒང་གི་དེ་ནང་ལ་བླུགས། མེད་པ་བཟོ། འོག་གི་དེ་ད་ག་རང་གཉིས་ཆ་ནས་བརྗེ་བོ་རྒྱག་དགོས་རེད། ཨ་ནི་ཅན་ཅིག་བྱས་རེད། འདུག་སེ་བྱས་ནས་ཌོ་ཁུ་མེན་ཊི་ད་ཚང་མ་ནང་ལོགས་ལ་འཇུག་ཡས་བྱས། ཨ་ནི་དེ་ནས་ཨ་ནི་དེ་བྱས་ན་འདི་10ཐམ་པ་འདུག་ལ་ཁོང་ད་10ཅིག་ཨ་ནི་རི་ཕི་ལེ་བཏང་ཚར་ར། ད་རྗེས་ལ་ཨ་ནི་དེ་ཚོ་ཨ་ནི་མི་འཁོར་བ་དེ་ད་ལྟ་ཡོང་གི་མེད་ཀྱི་དེ་ཚོ་ཚང་མ་ཁོ་རང་གི་བརྗེ་བོ་བརྒྱབ་ཚར་རེད། ཨ་ནི་རྗེས་མ་སྔགས་དེ་འདྲ་ཡོད་ན་ནི་འདི་འདྲའི་བརྗེ་བོ་བརྒྱབ་ན་འགྲིག་གི། ཡིན་ན་འདི་སྔགས་བརྗེ་བོ་རྒྱག་ག་ལ་ནི་དེ་ཚོ་དཀའ་ངལ་ཡོད་རེད། ག་རེ་ལབ་ན་ནི་ད་ལྟ་འདི་ད་གཅིག་པ་རེད། ངས་འདི་ནང་ལོགས་ལ་ནི་བྲིས་ཚར་དེ་ཚང་མ་ལ་གཅིག་པ་རེད། ནི་ག་ས་ཡང་ཁ་ཤས་ཡང་མ་འདྲ་བ་དང་ཡང་ཅིག་ཡང་དེ་དང་རིམ་པ་མ་འདྲ་བ་འདྲ་བོ་དང་ཡང་ཆ་ཚང་ནི་འདི་འདྲའི་ཡང་བརྗེ་བོ་བརྒྱབ་བྱས་ན་ཡང་འགྲིག་གི་མེད་ཀྱི་དེ་འདྲའི་ཡོད་སྲིད་པ་རེད། དེ་ཚོ་ལ་ནི་སོ་སོ་མཉམ་འཇོག་དགོས་ཡ་རེད། ད་ནི་འདྲ་ཆ་ཚང་འགྲིག་ཚར་རེད། ད་ཆ་ཚང་འགྲིག་ཚར་རེད། དེའི་རྗེས་ལ་ནི་ད་ལྟ་སྐར་མ་4སྐར་མ་5སླེབས་འགྲོ་རེད། ནི་དེའི་རྗེས་ལ་ནི་གཞན་པ་དེ་ཚོ་མུ་མཐུད་དུ་ནི་བརྙན་གཞན་པ་བཟོ་ཡིན། ད་ལྟ་ཡང་མཉམ་དུ་བཟོ་བྱས་ན་དེ་ཚོ་ནི་ཆུ་ཚོད་མང་འགྲོ་གི་འདུག།